གཏོང། ག་རེ་གསུངས་ཡིན་པས་རྒན་ལགས། ང་ཡིན་ན་ལག་པ་གཏོང་ཡ་དེ་དཔེ་ཡག་པོ་འདུག་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་ལབ་ཡ་དེ་གི་དོན་དག་ག་རེ་རྒན་ལགས། བཀྲ་ཤིས་བདེ་ལེགས་ལབ་དེ་ན་མ་སི་ཀར་ལབ་ཀྱི་ཡོད་རེད། ལག་པ་གཉིས་ཐལ་མོ་སྦྱར་ཡ་དེ་རྒྱུ་མཚན་བཤད་དང་རྒན་ལགས། ཐལ་མོ་སྦྱར་ཡ་དེ་མང་པོ་ཡོད་ར། འདི་འདྲའི་ཞེ་བ་དང་ཁྱེར་ར་ད། ཨ་ནི་སྤྱིར་བཏང་ཕྱག་ལ་མང་པོ་ཡོད་ར། ཨ་ནི་ལུས་ངག་ཡིད་གསུམ་གྱི་ཕྱག་ཡོད་ར། ད་ལག་པ་འདི་བྱེད་ཡ་དེ་ཕྱག་འདྲ་བོ་རེད་ར། མི་ལ་རྡོ་ཁ་གཏད་ནི། ལག་པ་འདི་འདྲ་བྱེད་ར། སོ་སོ་རང་གི་ང་རྒྱལ་ཆུང་འགྲོ་གི་རེད། ཨ་ཧ། དེའི་ཆེད་དུ་རེད་ར། ཨ་ལས། ད་ང་ལག་པ་མང་ཙམ་བྱེད་དགོས་འདུག་ང་རྒྱལ་ཆུང་བཏང་དགོས་ད། ང་རྒྱལ་ཆུང་བཏང་། ཨ་ནི་གཞན་པ། ང་རྒྱལ་ཆེན་པོ་ཡོད་ན་རེད་ད། ཕར་ཕྱོགས་ཀྱི་ཡོན་ཏན་ཁོ་ལེན་ཐུབ་མ་རེད། ཨ་ལས་ལགས་ལགས། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་རྒྱག་ཟེར། ལགས། དེ་རེད་ད། སོ་སོ་དང་པོ་མི་དེ་གཉིས་ཐུག་དུས་ན་ན་མ་སི་ཀར་ལབ་ཤོག་ན་ད། བཀྲ་ཤིས་བདེ་ལེགས་ལབ་དགོས་ན་ད། ལགས། ཁ་ཡ་ཅག་འདུག་ལགས། ང་རྒྱལ་ཆུང་ཆུང་ཆགས་ཟེར་ནས་ཕར་ཕྱོགས་ནས་ཡོན་ཏན་མང་པོ་རག་དཔེ་རག་ཆ་བཞག་ན། སྐུ་མདུན་རིན་པོ་ཆེ་ཡིན་ན་རེད་ད། ལགས། འཛམ་གླིང་ཐོག་ལ་ཞི་བདེའི་དེད་དཔོན་ཚོ་ད་ཧ་ལམ་ཡོངས་གྲགས་འདྲ་ཆགས་ཚར་ར། ལགས། ཡིན་ན་སྐུ་མདུན་རིན་པོ་ཆེ་གི་མི་ག་འདྲས་ཀྱི་སྤྲང་པོ་འདྲ་བོ་ཐུག་ནས་ལག་པ་འདི་འདྲས་ལ། ལགས། འདི་འདྲས་ཅིག་གཅིག་པ་གཅིག་རྐྱང་བཤད་རུང་མ་གཏོགས་ཨ་ཁྱོད་མཐོན་པོ་རེད་ཟེར་ལག་པ་འདི་འདྲས་དང་ཨ་ཁྱོད་ཆུང་ཆུང་རེད་འདི་འདྲ་བཏང་མི་འདུག་ལགས། དེ་ཡིན་ཙང་ད་སྐུ་མདུན་རིན་པོ་ཆེ་ག་འདྲས་ཡིན་ན་གནས་ཚུལ་ག་འདྲས་ཡིན་ན་རེད་ད། ང་དབྱིན་ཇི་བེད་སྤྱོད་བཏང་ཤག་ཡིན་ར། ཨི་སེ་ཡིན་ན་ཤེས་ཐུབ་ཡ་ཆགས་ཚར་ད། ཡ་རྩེད་མོ་དེ་ག་རེ་ཡིན་ན་ཚོ་བཟོད་སྒོམ་ཤེས་ཐུབ་ཡ་ག་རེ་ཡིན་ནི་མི་གི་བསམ་ཚུལ་ག་རེ་ལབ་ན་ཨོ་ཟེར་ནས་ཡར་ལེན་ཐུབ་ཡ་ཟེར་དང་པོ། ཨ་ནི་དེ་ལེན་ཐུབ་པ་ཙམ་མ་ཟད་ཕར་ཨ་ནི་ཐག་གཅོད་ཡ་གི་ནུས་པ་ཞིག་ཡོད་རེད། ལགས། ག་རེ་ཟེར་ན། དང་པོ། ལགས། དང་པོ་ཨ་ནི་ཁོ་ཚོ་ལེན་ཡག་གི་སྤོབས་པ་དེ་ཤུགས་ཆེན་པོ་ཡོད་ར། ལགས། ག་རེ་ཡིན་ན་ནང་ལོགས་སླེབས་ཚར་ར། ཨ་ནི་གནས་ཚུལ་ཡག་པོ་དང་སྡུག་པོ་ག་རེ་ཡིན་ན་དབྱེ་བ་འབྱེད་ཡག་གི་ནུས་པ་ཡོད། དང་པོ་ཁོ་ཚོར་འཛུལ་མ་བཅུག་ན་ང་རྒྱལ་ཡོད་ན་རེད་ད། ལགས། དང་པོ་ཚོར་སླེབས་མ་རེད་ར། ལགས། ཨ་ནི་ཡག་ཐོག་གི་དབྱེ་བ་འབྱེད་ཡག་གི་མེད་པ་ཨ་ནི། ལགས། དེ་རེད། ཨ་ལས། ངས་ལགས་སོ། དེ་འདྲ་དྲན་ལགས་ལགས་རྒན་ལགས་ཐུགས་རྗེ་གནང་། ཡ་ཡ། Thank you very much. ཡ་ཡ། Welcome. Welcome. རྒན་ལགས་བཀྲ་ཤིས་བདེ་ལེགས་ལབ་ནས་ལག་པ་ཐལ་མོ་སྦྱར་ཡ་དེ་རྒྱུ་མཚན་གསུངས་གནང་དང་། བཀྲ་ཤིས་བདེ་ལེགས་ལག་པ་ཐལ་མོ་སྦྱར་ཡ་ཟེར་ན་གཞན་ལ་གུས་ཞབས་བྱེད་པའི་ཆེད་དུ་རེད། ལགས། ཨ་ནི་གཞན་པ། གཞན་པ་ཅི་ཡོད་རེད་དེ། རྒན་ལགས་སོ། འདི་ཚར་གཞན་ལ་གུས་ཞབས་བྱེད་པའི། བཀྲ་ཤིས་བདེ་ལེགས་ལབ་དེ་ཚིག་དེ་ཚོ་ཐ་སྙད་དེ་འགྲེལ་བཤད་རྒྱག་རོགས་གནང་། བཀྲ་ཤིས་ཞེས་པ་དེ་ལ་ག་རེ་རེད་ཟེར་ན། རྐྱེན་ངན་བར་ཆད་ཐམས་ཅད་མ་མེད་པ་བྱས་ན། བསམ་པའི་དོན་ཐམས་ཅད་ཡིད་དུ་འགྲུབ་པ་བཀྲ་ཤིས། བདེ་ལེགས་ཟེར་ན་དོན་ཐམས་ཅད་འགྲུབ་པ་བདེ་ལེགས། ལགས། བཀྲ་ཤིས་ཟེར་ན་བར་ཆད་མེད་པ་བྱེད་པ་ལ་བཀྲ་འདི་ཤིས་པ། ལགས། བཀྲ་ཤིས་ཟེར་ན་བར་ཆད་མེད་པ་དོན་དུ་འགྲུབ་པ། ཅི་བསམ་དོན་དུ་འགྲུབ་པ། ལགས། དེ་འདྲ་དེ་འདྲ་འགྲེལ་བཤད་བརྒྱབ་ན་འགྲིག་པ་ཅིག་རེད། ལགས། ལགས། ད་འགྲིག་ཡོད་ཅིག་ད། འགྲིག་མ་སོང་། འོ་འགྲིག་མ་སོང་། ཚན་རིག་པ་ཐོག་ནས་ཅིག་བྱས་ན་རོ་བཤད་ཡིན་ན་རོ་ཨ། ཚན་རིག་ཚན་རིག་པ་ཐོག་ནས་བཤད་པ་ཡིན་ན་ཨ། སྤྱིར་བཏང་ནས་མི་གཉིས་ཀྱི་བར་ལ་ལག་པ་འདུག་སེ་བཏང་དུས་ཙམ་པ་ལ་ལག་པ་ལུས་དེ་འདུག་སེ་ཁྱུག་སེ་ང་སྦྱར་དགོས་རོ་ཨ། དེ་ཤེག་ཧེན་བྱེད་དུས། དེ་དུས་མི་གི་ལུས་པོའི་གི་ཨེ་ནར་ཇི་ལབ་ཀྱི་རོ་ཨ། ད་ཨིན་ཇི་ནང་ལ་བོད་སྐད་ནང་ག་རེ་ཡིན་ན་ཧ་མ་སོང་། ཨེ་ནར་ཇི། དེ་ཨེ་ནར་ཇི་ལབ་ཡ་བརྗོད་ར། ད་སོ་སོའི་གི་བསམ་བློ་བཏང་སྟངས་དང་ལུས་དེ་ཕར་ཚུར་བཀྲམ་དགོས་རེད་ལབ་དགོས། ད་མི་ཡི་སེམས་པ་ནག་པོ་བྱས། བཀྲམ་གི་ཡོད་རེད། བཀྲམ་པ་ཤེར་བྱེད་དགོས་རེད་ལབ་དགོས། ད་དཔེར་ན་ཆ་བཞག་ན་མི་གཅིག་གི་སེམས་ཁམས་དེ་ཚོ་སེམས་ཁམས་བདེ་པོ་མེད་ཀྱང་ནག་པོ་དེ་འདྲ་ཡིན་པ་དང་ཡང་གཞན་ལ་གནོད་ཡས་ཀྱི་བསམ་བློ་མང་པོ་འཁོར་སྐྱོ་དེ་ཚོ་ང་རྒྱལ་ཆེན་པོ་དེ་ཚོ་མཉམ་དུ་ལག་པ་བཏང་པ་ཡིན་ན་ཕ་གི་དེ་ང་རྒྱལ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་ན་སོ་སོའི་གི་ལག་པ་བཏང་དུས་ཙམ་པ་ལ་ཚུར་ཅིག་སྡུག་ག་དེ་དེ་གྱོད་ཡས་ཀྱི་ཉེན་ཁ་ཡོད་རེད་ལབ་དགོས་རེད། ད་དེ་transfer of energy འདྲ་ཞིག་ལབ་དགོས་རེད། དེ་ཡོད་མ་རེད། སུ་ཡིན་པ་ལག་པ་བཏང་ནས་འགྲིག་གོ་རེད། ལག་པ་བཏང་ཚར་ནས་དེ་ཕར་ཕྱོགས་སྡུག་ཅག་འགོག་འགྲོ་ཟེར་ན། ན་ཚ་འདྲ་སྡུག་ཅག་དེ་དེ་དོག་འདྲ་དེ་ཐལ་ལ་འདྲ་འགོག་འགྲོ་ཡ་ཅིག་ཡོད་མེད་པ། མ་རེད་ངེད་ཀྱི། མི་དེ་བསམ་བློ་ཀུན་སློང་ཟེར་བ་དེ་ལ་ཐུག་ཚོད་དུ་འགོག་འགྲོ་ཡ་ཅིག་ཡོད་མ་རེད། ད་ཧོམ་འདྲི་ཞིག་ཉི་མ་མང་པོ་ཞིག་མཉམ་དུ་འགྲོ། ཨ་ནི་ཟླ་མང་པོ་ཞིག་འགྲོ་ནས་དེའི་སྤྱོད་པ་དེ་ཏོག་ཙམ་དེའི་སྐྱོན་ངན་པ་ཞུགས་འགྲོ་ཡ་ཡོད་རེད་མེད་དེ། ལག་པ་ཐུག་པ་ཙམ་ཙམ་འགོག་འགྲོ་ཡ་ཡོད་མ་རེད། ཨ་ལས། ད་ཨེ་ནར་ཇི་ལབ་ཡ་དེ་ལ་ནང་པའི་ཆོས་ཐོག་ནས་ཡིད་ཆེས་མེད་ཡ་རྒན་ལགས། ཨེ་ནར་ཇི་ཅིག་ཡིད་ཆེས་ཡོད་རེད། ཨོ་ཨ་ནི། ཨེ་ནར་ཇི་ཡིད་ཆེས་ཡོད་ན་ད་ལྟ་འདི། ཡིད་ཆེས་ཨ་ལས། ཡིད་ཆེས་ཡོད་མ་རེད། རྒྱ་གར་གྱི་ར། རྒྱ་གར་སད་གུ་རུ་གི་ལབ་ཡ་བྱས་ན་ཁོང་ཚོས་ན་མ་སི་ཀ་རམ་ལབ་དུས་ལག་པ་ཐལ་མོ་སྦྱར་གྱི་འདུག་ཨ། ཕར་ཕྱོགས་ལ་ཤེག་ཧེན་བཏང་གི་མི་འདུག་ཨ། དེ་གི་རྒྱུ་མཚན་ཨེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ད་ལྟ་ངས་ལབ་རྒྱུ་ནང་བཞིན། ཨོ་ད་ཡང་འདི་ཁོ་རང་གི་དགོངས་ཚུལ་ལོགས་ཀ་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅོ་ལགས། བུད་མེད་ལྷན་ཚོགས་རེད། བུད་མེད་ལྷན་ཚོགས་དེ་ཕྱི་བ་ཁོ་ར་ཟིང་ཡོད་ད། ལ་ང་ཚོ་ད་མ་སོ་སོའི་གེ་སི་ཊི་ཧའུ་སི་ལ་ཅིག་འགྲོ་ར། ག་ནས་ཕེབས་པ། ལ། ག་ནས་ཕེབས་པ། ཀོ་ལི་ག་ནས། བ་ལ་ཀུ་པི། ཀོ་ལི་ག་ཨ་ལ་གང་ཡིན་ན་དེ་ཅིག་ཅིག་ཚོགས་ཡ་འགྲོ་ཅིག་ཡིན་པས། མ་རེད་རྒན་ལགས། རྒན་ལགས་རྣམ་པ་གཉིས་ལ་རྒྱ་གར་གྱི་སྤུ་གུ་21་ལྟ་རྟོག་བྱེད་དགོས་ར། ཁོང་ཚོ་སྤུ་གུ་ཐུག་ག་སླེབས་ར། ང་ཚོ་མཉམ་དུ་ཡོང་ཡིན་པ། གོ་སྐབས་ཟིན་ནས། བུད་མེད་ལྷན་ཚོགས་ཛིན་དཱ་བཱད། ཛིན་དཱ་བཱད། ང་ཚོ་དེ་གི་དེ་རིང་རྒན་འཁོགས་ཀྱི་དུས་ཉིན་མོ་ར། རྒན་འཁོགས་ལ་ཁ་ལག་འདི་ལ། ལགས་ལགས། རྒན་གསོ་ཁང་ཐད་ཡིན་པ། རྒན་གསོ་ཁང་ལ་རྒན་འཁོགས་ལ་ཁ་ལག་སྤྲད། གནང་། བུད་མེད་ཀྱི་དེ་ནས་ཟླ་བ་ཟླ་བ་ལ་སྤང་ཁ་ལག་པ་སེན་མོ་དེ་ཚོ་གཏུབ། ཨ་ནི་སེམས་གསོ་འདྲ་པོ་བྱས། ཟ་ཡ་འཐུང་ཡ་མངར་མོ་འདྲ་པོ་ཉོས་སྤྲད་ཅིག་འདི་བྱེད་དགོས་རེད། ལགས་ལགས་སོ། ང་ཚོ་ད་ལྟ་ཁྱུག་ཅིག་ཐུག་སོང་། རྗེས་མ་དུས་ཚོད་རག་དུས་ལྷོད་ལྷོད་ཕྱིན་བཅར་གི། ལགས་སོ། ད་ལྟ་ང་ཚོ་དུས་ཚོད་ཉི་མ་རྐང་ཁ་ཤས་ཤིག་མ་ཤི་མེད་ཨ། ཡིན་ནའི་ལྟ་གི་ལྟ་གི་བྱེད། ད་ལྟ་དགོན་པ་གི་འཁྲིས་ལ་འདུག་ཨ། སེ་ར་བྱེས་ཀྱི་དགོན་པ་འཁྲིས་ལ་འདུག་ཨ། ཨ་ཕལ་ཆེར་སླེབས་ཀྱི་རེད། ལགས་སོ། ལགས་སོ་ཨ་ཅག་ལགས། བའི་བའི་བའི། ཡ་ལ། བུད་མེད་ལྷན་ཚོགས་ལ་ཞིག་ད། ཕྱུ་པ་ཁོ་རང་ཧ་གོ། ཕྱུ་པ་ལྗང་གུ་གྱོན་ད། ལམ་སང་ཧ་གོ། འདི་རེད་ཤག་རྒན་ལགས། རེད་རེད་རེད། ད་རེས་རྒན་འཁོགས་ཀྱི་ཉིན་མོ་རེད་གསུངས། ང་ནི་ཧ་གོ་མ་སོང་རྒན་ལགས། རྒན་འཁོགས་ཉིན་མོ། ཏེས་ཀ་ང་ཚུར་ཕྱོགས་ཡོང་ན་ལག་པ་ཟིན་མེད་རེད་ལ། རྒན་འཁོགས་ཉིན་མོ་རེད་གསུངས་སོང་ར། ཨ་ནི་བུད་མེད་ལྷན་ཚོགས་ཁོང་ཚོ་ཕྱག་ལས་གནང་གི་འདུག་ཨ། ཕ་གི་ལ་རྒན་འཁོགས་ལ་རྒྱབ་སྐྱོར་གནང་། ཨ་ནི་ཅིག་སེན་མོ་ཕག་ཡ་ད་གཙང་སྦྲ་གི་ཐོག་ནས་ཕྱག་ལས་རོགས་པ་གནང་ཡ་དང་དེ་བྱས། ཨ་ནི་ད་རེས་ཞལ་ལག་བཟོས་འདི་བྱས་རེད་ད། འདི་ཡག་པོ་རང་། ཁོ་ཚོ་ཡང་གཞན་ནས་ད་རྒན་འཁོགས་རྒན་པོ་ཞིག་རྒན་པོ། བཀྲ་ཤིས་བདེ་ལེགས། ག་རེ་སོང་ཡིན་རྒན་ལགས། ག་རེ་སོང་ཡིན། ཁོ་ཚོ་གཞས་འཁྲབ་ཡག་བྱེད་དུས་གཞས་འཁྲབ་འདུག་བུད་མེད་ཚོགས་པ། ཨོ་གཞས་འཁྲབ་ར་མ། ཤེས་རྒན་འཁོགས་ཐམས་ཅད་སྐྱིད་པོ་ཡོང་བ་ཆེད་དུ་ཁོ་ཚོ་གཞས་འཁྲབ་འདུག་རེད། འདི་ནས་ཐེངས་མ་འགའ་ཤས་བྱས་སོང་། ཨ་ལས་རྒན་ལགས་འདི་དུས་བསྡད་ཡོད་ར། ཨ་ལས། ཁ་ལག་ཚོ་དེ་ཡག་པོ་བྱེད་འདུག་ཁོ་ཚོ་ཡག་པོ། ལགས། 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 ཨོ་ཁེ་རྒན་ལགས། ཨོ་ཁེ། ཧ་ཅང་ལགས། ད་ལྟ་བཀྲ་ཤིས་བདེ་ལེགས་དེ་འགྲེལ་བཤད་ཡག་པོ་རྒྱབ་མ་སོང་། འདི་འགྲེལ་བཤད་རྒྱབ་བྱས། གཞོན་སྐྱེས་གཞོན་སྐྱེས་ཚོར་འགྲེལ་བཤད་གལ་ཆེན་པོ་རེད་དོ། ད་ང་ཚོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་བདེ་ལེགས་ལབ་དགོས་ར། ད་བཀྲ་ཤིས་བདེ་ལེགས་མེད་ལ་བཀྲ་བདེ་ལེགས་ལབ་བཞག་དགོས་ར། བཀྲ་ཤིས་བདེ་ལེགས་ཟེར། ད་ཅི་ཏོ། ཅེས་བར་ཆད་མེད་པ་ཅིག་བདེ་བོ་ཡིན་པ། དཀའ་ལས་མེད་ཅོག་དེ་འདྲ་སོང་། ཚོང་བ་ལས་ཀ་ཧ་རེ་ན། བདེ་བོ་ཚང་པོ་ཡིན་པས་ཟེར་རོ། ད་བཀྲ་ཤིས་བདེ་ལེགས་ཟེར་ན། ལགས། ད་ཡ། ཡིན་ཡག་པོ་ཡིན་ན་ཨོ་བཀྲ་ཤིས་བདེ་ལེགས་ཡིན་ཡིན་ཟེར་ཏེ་ཏེས་ཡང་སྐྱོང་ཆ་ཡིན་ན། ཨོ་ཙེ་ཨོ་ཙེ། ཟེར་གི་སྐད་ཆ་དེ་འདྲི་དགོས་ར། དེ་བཀྲ་ཤིས་བདེ་ལེགས་ཟེར་ན་ད། ཧར་ཟེར་བདེ་བོ་ཚ་པོ་ཡིན་ཟེར་བ། ད་བཀྲ་ཤིས་བདེ་ལེགས་ཟེར་ན་བདེ་བོ་ཚ་པོ་ཟེར། ང་ཚོ་དེ་བཀྲ་ཤིས་བདེ་ལེགས་ཟེར་ན་སོང་བ་དེ་བོད་སྐད་ཀྱི་རྒྱག་སྟངས་ཀྱི་རོ། ལགས། ཨ་ནི་བདེ་བོ་ཚང་པོ་ཡིན་པས་ཟེར་ལ་གཅིག་པ་རེད། ཨ་ལེ་ཡ་ཡ། ལགས་སོ་རྒན་ལགས། Thank you. ཐུགས་རྗེ་གནང་། ད་ཞྭ་མོ་དེ་ཁྱེད་ཚ་རེད་འདི་རེད། མི་འདུག་རྒན་ལགས། གནམ་གཤིས་ཚ་བོ་ལ་ཞྭ་མོ་ཆོག་གི་རོ། རྒན་ལགས་གནམ་གཤིས་ཚ་བོ་ར། གནམ་གཤིས་ཚ་བོ་རེད་ད། ཨོ། ཡ་ཡ། ད་ང་ཚོ་སླེབས་རོགས་ཡོད་ས་ར། ཏེ་སི་སླེབས་རོགས་ཡོད། ལགས་ལགས་ལགས། ཨོ་ཁེ་རྒན་ལགས། ཨ་ཡ། Thank you. ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་ཀྱི་དོན་དག་སྐོར་ཆེ་ས། བཀྲ་ཤིས་བདེ་ལེགས། བདེ་བོ་ཐང་པོ་ཡིན་པ། ཨོ་ཁེ། བོད་རྒྱལ་ལོ།